དྲི་ཚིག་བེད་སྤྱོད་བྱེད་སྟངས། མི་གཞན་དག་ལ་དྲི་བ་དྲི་དུས་སྐབས་སུ་ཚིག་བེད་སྤྱོད་བྱེད་སྟངས། དང་པོ། ཁྱེད་རང་བསྟན་འཛིན་ཡིན་ནམ། ཡང་ན་ཁྱེད་རང་བསྟན་འཛིན་ཡིན་པས། གཉིས་ཆ་དོན་དག་གཅིག་པ་བྱས། ཡིན་ན་ཡང་ད་ལྟ་ང་ཚོས་བེད་སྤྱོད་མང་ཤོས་བཏང་མཁན་དེ་ཁྱེད་རང་བསྟན་འཛིན་ཡིན་པས། ཡིན་པས་ལབ་དེ་བེད་སྤྱོད་མང་བ་བཏང་བ་བྱས། གཉིས་པ། ཁྱེད་རང་ལ་དེབ་ཡོད་དམ། ཡང་ན་ཁྱེད་རང་ལ་དེབ་ཡོད་པས། ར། མི་གཞན་དག་ལ་ཅ་ལག་དེ་འདྲའི་སྐོར་ཡོད་དམ་མེད་དྲི་བ་ཡིན་ན། ང་ཚོས་བེད་སྤྱོད་མང་ཤོས་བཏང་གི་དེ་ད་ལྟ་ཁྱེད་རང་ལ་དེབ་ཡོད་པས་ལབ་དེ་བེད་སྤྱོད་མང་བ་བཏང་བ་བྱས། གསུམ་པ། མོ་ཡང་ན་ཁོ་སློབ་གྲྭ་ལ་འདུག་གམ། ཡང་ན་མོ་ཡང་ན་ཁོ་སློབ་གྲྭ་ལ་འདུག་གས། ར། ཕར་ལ་འདུག་དང་མི་འདུག་དྲི་བ་དྲིས་ཡིན་ན་འདི་བྱས། ཨ་ནི་ད་ལྟ་ང་ཚོས་བེད་སྤྱོད་མང་ཤོས་བཏང་གི་འདི་ག་ས་གས་ལབ་དེ། མོ་ཡང་ན་ཁོ་སློབ་གྲྭ་ལ་འདུག་གས། འདི་འདྲའི་དྲི་བ་དྲིས་བྱས། བཞི་པ་འདི། ཁོང་བསྟན་འཛིན་རེད་དམ། ཡང་ན་ཁོང་ངག་དབང་རེད་པས། ར། མི་གཞན་དག་ལ་དྲི་བ་དྲིས་ན་ཁོ་སུ་རེད་དྲི་དུས་སྐབས་སུ་ནི་ཁོང་བསྟན་འཛིན་རེད་པས་ལབ་དེ་ད་ལྟ་ང་ཚོས་བེད་སྤྱོད་མང་ཤོས་བཏང་གི་དེ་རེད་པས་ལབ་དེ་ར། དེ་བེད་སྤྱོད་མང་བ་བཏང་བ་བྱས། འདི་ནང་ནས་འདི་ཚང་མ་ནང་ང་ཚོས་ད་ལྟ་ཁ་སྐད་ལ་བེད་སྤྱོད་མང་ཤོས་བཏང་གི་འདི་འདི་ཚོ་བྱས། ཁྱེད་རང་བསྟན་འཛིན་ཡིན་པས། ཡང་ན་ཁྱེད་རང་ལ་དེབ་ཡོད་པས། ཡང་ན་མོ་སློབ་གྲྭ་ལ་འདུག་གས། ཡང་ན་མོ་སྒྲོལ་མ་རེད་པས། འདི་ཚོ་ད་ལྟ་ང་ཚོས་བེད་སྤྱོད་མང་བ་བཏང་བ་བྱས།